ཡང་ད་རེས་ཉེ་ཆར་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་ནང་ལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གི་བྱེས་ཀྱི་གདན་ས་རུམ་བཏེག་དགོན་པའི་དགེ་འདུན་པ་དང་ས་གནས་མི་མང་གི་སྐུ་ཚབ་མི་སྣ་ཁག་འདུ་འཛོམས་གནང་སྟེ། རྒྱ་གར་དབུས་གཞུང་གིས་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་བྱེས་ཀྱི་གདན་ས་རུམ་བཏེག་དགོན་པར་བསྐྱར་དུ་གདན་འདྲེན་ཞུ་ཐབས་ཡོང་བའི་འབོད་སྐུལ་གནང་ཡོད་པའི་སྐོར་ལ་རོའི་ཊར་གསར་འགོད་པས་བཏང་པའི་གནས་ཚུལ་ཞིག་བསོད་ནམས་དབྱངས་འཛོམས་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། རོའི་ཊར་གསར་འགོད་པས་གནས་ཚུལ་སྤེལ་བ་ལྟར་ན། དཔལ་རྒྱལ་བ་ཀརྨ་པ་ཨུ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གི་སློབ་མ་ཚོས། རྒྱལ་དབང་མཆོག་གི་བྱེས་ཀྱི་བཞུགས་གནས་གཙོ་བོ་རྒྱ་གར་གྱི་མངའ་སྡེ་སི་ཀིམ་གྱི་རུམ་བཏེག་ཆོས་འཁོར་གླིང་དུ་གདན་འདྲེན་ཞུ་རྒྱུར། རྒྱ་གར་དབུས་གཞུང་ལ་འབོད་སྐུལ་ཞུས་འདུག་དེ་ཡང་སི་ཀིམ་གྱི་བོ་དོང་དགོན་པ་དང་ར་ལུང་དགོན་པ། རུམ་བཏེག་དགོན་རྙིང་པ་བཅས་ཀྱིས་གཙོ་བོ་སྣེ་ཁྲིད་དེ་རྒྱ་གར་དབུས་གཞུང་ལ་འབོད་སྐུལ་དེ་ཞུས་ཡོད། ཡང་རུམ་བཏེག་དགོན་པའི་དགེ་འདུན་པ་ཚོས་རྒྱལ་དབང་ཀརྨ་པ་ཨུ་རྒྱན་འཕྲིན་ལས་རྡོ་རྗེ་མཆོག་རུམ་བཏེག་དགོན་གྱི་བཞུགས་ཁྲིར་ཕེབས་ཐུབ་ན། དགོན་པ་དེ་ཉེན་རྟོག་པའི་ལྟ་སྲུང་འོག་གནས་དགོས་ཀྱི་མ་རེད་ཅེས་གསུངས་བཞག་के हो, गुम्बा भन्छ, मन्दिर भन्छ, सेक्युरिटी छ, यत्रो सेन्ट्रलबाट पुलिसहरू यस्तो, त्यही भएर के जस्तो लाग्छ भने དྲང་པོ་ཞུས་ན་རུམ་བཏེག་ཆོས་འཁོར་གླིང་ཕྱི་ལོགས་ནས་ཉེན་རྟོག་པས་ལྟ་སྲུང་བྱེད་བཞིན་པ་དེ། ང་ཚོའི་ཆོས་ཕྱོགས་ཀྱི་ལྟ་སྟངས་ཀྱི་ཐོག་ནས་ཡག་པོ་མཐོང་གི་མི་འདུག་ཡིན་ན་ཡང་ཀརྨ་པ་མཆོག་དགོན་པར་ཆིབས་བསྒྱུར་བསྐྱངས་ཐུབ་ན་སྲུང་སྐྱོབ་མི་སྣའི་ལྟ་སྲུང་དེ་ཕྱིར་འཐེན་བྱེད་ཀྱི་རེད། ད་ལྟ་ང་ཚོས་ཉེན་རྟོག་པ་མཐོང་དུས་བདེ་པོ་ཚོར་གྱི་མི་འདུག་སྟེ། ཁོང་ཚོ་མར་རྒྱུགས་ལབ་ཤེས་ཡ་མི་འདུག་ཅེས་གསུངས་འདུག་དེ་བཞིན་རུམ་བཏེག་དགོན་པ་རྙིང་པའི་འགན་འཛིན་ལྷན་ཚོགས་ཀྱི་འགོ་གཙོ་ཀརྨ་ཚེ་རིང་བུ་ཊི་ཡ་ཡིས། ཁོང་ཚོས་རྒྱ་གར་གཞུང་ལ་རྒྱལ་དབང་མཆོག་གདན་ཞུའི་འབོད་སྐུལ་ཞུས་པ་བཞིན་རེ་བ་བཟང་པོ་བཅང་གི་ཡོད་པ་དང་། ད་ཆ་རྒྱ་གར་དབུས་དང་ས་གནས་གཞུང་གཉིས་ཀྱིས་ཐག་གཅོད་བྱེད་རྒྱུའི་མཚམས་སུ་སླེབས་ཡོད་རེད་ཅེས་གསུངས་དོན། We are positive that depends on the government of India. Now he is already ང་ཚོར་རེ་བ་བཟང་པོ་ཡོད། ཐག་གཅོད་དེ་རྒྱ་གར་གཞུང་ལ་རག་ལས་ཡོད་རེད། ང་ཚོས་རང་གི་གྲོས་ཚོགས་ཀྱི་ཚོགས་མི་ལ་རྒྱལ་དབང་ཀརྨ་པ་མཆོག་རུམ་བཏེག་ཏུ་གདན་འདྲེན་ཞུ་དགོས་པའི་འབོད་སྐུལ་ཐད་རྒྱ་གར་དབུས་དང་ས་གནས་དབར་མཐུན་འབྲེལ་གནང་རོགས་ཞུས་པ་ཡིན། ང་ཚོས་སྣེ་ཁྲིད་ནས་འབོད་སྐུལ་དེ་དང་དེར་རྒྱབ་སྐྱོར་བྱེད་ཆེད་དང་མི་མང་གི་བསམ་ཚུལ་མཚོན་ཆེད་ཚོགས་འདུ་བསྐོངས་པ་ཡིན་ཅེས་གསུངས་འདུག་དེ་བཞིན་ཁོང་གིས་རྒྱལ་དབང་མཆོག་གདན་འདྲེན་ཞུ་རྒྱུར། རྒྱ་གར་གཞུང་གིས་ཏན་ཏན་དཀའ་ངལ་སེལ་ཐུབ་པའི་དགོངས་ཚུལ་བཏོན་གྱི་འདུག་རྒྱལ་དབང་མཆོག་གདན་འདྲེན་ཞུ་རྒྱུར་དགོན་ཁག་གི་སྐུ་ཚབ་ཚོས་ཟླ་དྲུག་པའི་ཚེས་12ཉིན་བོ་དོང་དགོན་པར་ཚོགས་འདུ་དང་པོ་དེ་འཚོགས་པ་དང་། ཕྱི་ཟླ་དྲུག་པའི་ཚེས་27ཉིན་ཚོགས་འདུ་གཉིས་པ་དེ་ར་ལུང་དགོན་པར་འཚོགས་ཡོད། དགོན་སྡེ་དེ་དག་གི་སྐུ་ཚབ་ཁག་ཅིག་གིས་གསུངས་ན། བླ་མ་གདན་ཞུ་མ་ཐུབ་བར་དུ་ངལ་གསོ་རྒྱག་རྒྱུ་མིན་ལུགས་ཀྱང་གསུངས་འདུག་རིང་མིན་མངའ་སྡེ་སྒང་ཏོག་གི་གྲོང་ཁྱེར་ནང་རྒྱལ་དབང་མཆོག་གི་གདན་ཞུའི་ཆེད་རྔམ་སྟོན་ཞིག་འཚོགས་རྒྱུ་ཡིན་འདུག་ཡང་ཟླ་བ་སྔོན་མའི་ནང་རྒྱལ་བ་ཀརྨ་པ་མཆོག་གིས་ད་ལྟའི་བཞུགས་ཡུལ་རྡ་རམ་ས་ལའི་ཉེ་འཁྲིས་སྨད་རྒྱུད་གྲྭ་ཚང་དུ། ཕྱི་ལུགས་ལྟར་དགུང་གྲངས་25ར་ཕེབས་པའི་འཁྲུངས་སྐར་སྲུང་བརྩི་སྟབས་བདེ་ཞིག་གནང་ཡོད་པ་རེད། ཡང་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་པའི་སྔོན་ལ་རྒྱལ་སྤྱིའི་གནས་ཚུལ་འགའ་ཞིག་གི་སྙིང་བསྡུས་ཞུ་རྒྱུར། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་ཁྲིམས་ཁང་གིས། ཀོ་སོ་ཝོའི་རང་བཙན་གསལ་བསྒྲགས་དེ་རྒྱལ་སྤྱིའི་ཁྲིམས་ལུགས་དང་འགལ་མེད་པའི་ངོས་འཛིན་གྱི་ཐག་གཅོད་ཞིག་གསལ་བསྒྲགས་གནང་ཡོད་པ་རེད། ད་རེས་ཉེ་ཆར་ཕྱི་ཚེས་22ཀྱི་ཉིན་མོ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་སྤྱིའི་ཁྲིམས་ཞིབ་ལྷན་ཚོགས་ཀྱིས། ཀོ་སོ་ཝོ་ཡུལ་གྱིས་2008ཀྱི་ལོ་ལ་སེར་པི་ཡ་ནས་ལོགས་སུ་རང་བཙན་གསལ་བསྒྲགས་བྱས་པ་དེས། རྒྱལ་སྤྱིའི་ཁྲིམས་ལུགས་དང་འགལ་མེད་པར་ངོས་འཛིན་གྱི་ཐག་གཅོད་ཞིག་གསལ་བསྒྲགས་གནང་ཡོད་པ་རེད། ཀོ་སོ་ཝོའི་སྲིད་བློན་གཞོན་པ་སྐུ་ཞབས་ཧ་རི་ཏན་ཁོ་ཅིག་གིས། ད་རེས་ཀོ་སོ་ཝོའི་རང་བཙན་གསལ་བསྒྲགས་དེ་ལ་ཁྲིམས་ལུགས་ཀྱི་ངོས་འཛིན་འདི་ཡིས། རྒྱལ་ཁབ་འདི་ལ་རྒྱལ་སྤྱིའི་ངོས་འཛིན་གསར་པ་ཞིག་ཐོབ་སྲིད་ཀྱི་རེད་ཅེས་གསུངས་ཡོད་པ་རེད། རྒྱལ་སྤྱིའི་ཁྲིམས་ཁང་གི་ཐག་གཅོད་འདི་ཡིས་ངོས་འཛིན་གསར་པ་ཞིག་དང་ལངས་ཕྱོགས་གསར་པ་ཞིག་མཚོན་གྱི་ཡོད་པ་དང་ཆབས་ཅིག་རྒྱལ་སྤྱིའི་ཁྲིམས་དོན་སྒྲིག་འཛུགས་མཐོ་ཤོས་འདི་ཡིས་ཀོ་སོ་ཝོའི་རང་བཙན་དེ་ཁྲིམས་མཐུན་ཡིན་པར་ངོས་འཛིན་ཞིག་མཚོན་གྱི་ཡོད་རེད། 1999ལོ་ལ་བྱང་མཚོ་ཨེཊ་ལན་ཊིག་དམག་དོན་སྒྲིག་འཛུགས་ཀྱིས་བར་ཞུགས་དྲག་རྒོལ་བྱས་ཏེ་སེར་པི་ཡ་དང་ཀོ་སོ་ཝོའི་ཨལ་པེ་ནི་ཡའི་མི་རིགས་གཉིས་ཀྱི་དབར་ལ་ལོ་གཉིས་ཀྱི་དམག་འཁྲུག་ཞིག་མཇུག་སྒྲིལ་བྱས་པའི་རྗེས་སུ། ཀོ་སོ་ཝོ་ཡུལ་འདི་སེར་པི་ཡ་ནས་ལོགས་སུ་ཐོན་ཏེ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འཛིན་སྐྱོང་གོང་འོག་ལ་ལོ་8ཙམ་གནས་པའི་དུས་རིང་འདི་ལ། སེར་པི་ཡ་དང་ཀོ་སོ་ཝོའི་དབར་ལ་གྲོས་མོལ་གྱི་ཐག་གཅོད་ཞིག་མ་བྱུང་བའི་རྐྱེན་གྱིས། 2008ཀྱི་ཕྱི་ཟླ་2པའི་ཚེས་17གྱི་ཉིན་མོ་ཀོ་སོ་ཝོ་ཡིས་སེར་པི་ཡ་ནས་ལོགས་སུ་རང་བཙན་གསལ་བསྒྲགས་དངོས་སུ་བྱས་ཡོད་པ་རེད། ད་རེས་ཉེ་ཆར་རེས་གཟའ་ཉི་མའི་ཉིན་མོ་ཨ་མི་རི་ཀ་དང་ལྷོ་ཀོ་རི་ཡ་ཡུལ་གཉིས་ཀྱིས་ཉི་ཧོང་རྒྱ་མཚོའི་ཐོག་ལ་མི་ཕམ་པའི་སྙིང་སྟོབས་ཞེས་གསང་མིང་དུ་བཏགས་པའི་མཚོ་ཐོག་དམག་འཁྲུག་སྦྱོང་བརྡར་གཞི་རྒྱ་ཆེ་ཤོས་ཤིག་འགོ་འཛུགས་བྱས་པ་དེའི་ནང་ལ། ཡུལ་གཉིས་ཀྱི་དཔུང་དམག་8000ལྷག་ཙམ་ཞིག་གིས་མཉམ་ཞུགས་བྱས་ཡོད་པ་རེད། ཨ་མི་རི་ཀའི་མཁའ་དམག་གནམ་གྲུ་འཁུར་སྟེགས་རྡུལ་ཕྲན་ནུས་ཤུགས་ལྡན་པའི་གྲུ་གཟིངས་ཇོར་ཇི་ཝ་ཤིང་ཊོན་ཐེ་བའི་མཚོ་དམག་གྲུ་གཟིངས་20དང་། མཚོ་དམག་དང་མཁའ་དམག་གི་དམག་མི་5000ཙམ་དང་། དེ་བཞིན་ཨ་མི་རི་ཀའི་མཁའ་དམག་དཔུང་སྡེའི་ཆེས་ཐོན་གསར་གྱི་གནམ་གྲུ་F-22རེབ་ཊར་ཐེ་བའི་མཁའ་དམག་གནམ་གྲུ་200ལྷག་ཙམ་ཞིག་གིས་དམག་སྦྱོང་འདིའི་ནང་ལ་མཉམ་ཞུགས་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀ་དང་ལྷོ་ཀོ་རི་ཡའི་དྲག་པོའི་འགོ་ཁྲིད་ཚོས། ད་རེས་ཀྱི་དམག་འཁྲུག་སྦྱོང་བརྡར་འདི་ནི་མངའ་ཁུལ་གྱི་ནང་ལ་བྱང་ཀོ་རི་ཡའི་དྲག་པོའི་བཙན་ཤེད་ཀྱི་རིགས་སྔོན་འགོག་བྱེད་རྒྱུར་དམིགས་ཏེ། ཨ་མི་རི་ཀ་དང་ལྷོ་ཀོ་རི་ཡའི་དྲག་པོའི་དཔུང་དམག་གི་སྟོབས་ཤུགས་དེ་ངོམ་སྟོན་བྱས་པ་ཞིག་ཡིན་ཅེས་འགྲེལ་བརྗོད་གནང་ཡོད་པ་རེད། ཨ་མི་རི་ཀ་དང་ལྷོ་ཀོ་རི་ཡའི་ཟུང་འབྲེལ་དམག་འཁྲུག་སྦྱོང་བརྡར་དེའི་ཉི་མ་གཅིག་གི་སྔོན་དུ་བྱང་ཀོ་རི་ཡས་ གལ་སྲིད་དམག་འཁྲབ་སྦྱོང་བརྡར་འདི་བྱས་ཚེ། བྱང་ཀོ་རི་ཡས་ཨ་མི་རི་ཀ་དང་ལྷོ་ཀོ་རི་ཡ་ལ་ཡ་ལན་དམག་འཐབ་བྱེད་རྒྱུའི་སྡིགས་སྐུལ་གྱི་ཉེན་བརྡ་ཆེན་པོ་ཞིག་བཏང་ཡོད་པ་རེད། ད་རེས་ཀྱི་དམག་འཁྲབ་སྦྱོང་བརྡར་གཞི་རྒྱ་ཆེན་པོ་འདིའི་འཕྲལ་གྱི་རྒྱུ་རྐྱེན་གཅིག་ནི། ཉེ་དུས་ཕྱི་ཟླ་3་པའི་ནང་ལ་ལྷོ་ཀོ་རི་ཡའི་མཚོ་དམག་གྲུ་གཟིངས་ཤིག་གི་ཐོག་ལ་གཏོར་སྐྱོན་བྱུང་སྟེ། མཚོ་ནང་དུ་ཐིམ་སྐྱོན་བྱུང་བའི་རྗེས་སུ། མངའ་ཁུལ་གྱི་ནང་ལ་འཁོན་འཛིན་ཛ་དྲག་ཏུ་ཕྱིན་པའི་གནས་སྟངས་ཀྱི་འོག་ལ། ད་རེས་ཨ་མི་རི་ཀ་དང་ལྷོ་ཀོ་རི་ཡས་དམག་འཁྲབ་སྦྱོང་བརྡར་གཞི་རྒྱ་ཆེན་པོ་འདི་བྱས་ཡོད་པ་རེད། བྱང་ཀོ་རི་ཡའི་གཞུང་གི་མགྲིན་ཚབ་པ་ཞིག་གིས། ཨ་མི་རི་ཀ་དང་ལྷོ་ཀོ་རི་ཡའི་དམག་འཁྲབ་སྦྱོང་བརྡར་འདི་ནི་བྱང་ཀོ་རི་ཡའི་རྒྱལ་སྲིད་མངའ་དབང་གི་ཐོག་ལ་སྡིགས་སྐུལ་ཞིག་ཡིན་པའི་འགྲེལ་བརྗོད་བྱས་ཏེ། ཁོང་ཚོས་དྲག་ཤུགས་ཀྱི་ཐོག་ནས་ཡ་ལན་བྱེད་རྒྱུའི་ཉེན་བརྡ་བཏང་ཡོད་པ་རེད། དེ་དང་ཕྱོགས་མཚུངས་བྱང་ཀོ་རི་ཡའི་རྒྱུན་རིང་གི་མཐུན་གྲོགས་རྒྱལ་ཁབ་རྒྱ་ནག་གིས་ཀྱང་ཨ་མི་རི་ཀ་དང་ལྷོ་ཀོ་རི་ཡའི་དམག་འཁྲབ་སྦྱོང་བརྡར་དེ་ལ་ངོ་རྒོལ་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པ་རེད། ཨ་མི་རི་ཀས་ལྷོ་ཀོ་རི་ཡའི་ནང་ལ་དཔུང་དམག་28000་ལྷག་ཙམ་ཞིག་དང་། དེ་བཞིན་ཉི་ཧོང་གི་ནང་ལ་དཔུང་དམག་5000་ལྷག་ཙམ་ཞིག་འགྲེམས་འཛུགས་བྱས་ཡོད་ཀྱང་། བྱང་ཀོ་རི་ཡའི་ཐོག་ལ་བཙན་འཛུལ་བྱེད་རྒྱུའི་དམིགས་ཡུལ་མེད་ཅེས་བརྗོད་ཀྱི་ཡོད་པ་རེད། དེའི་སྔོན་དུ་རེས་གཟའ་ལྷག་པ་ཕྱི་ཚེས་21་གི་ཉིན་མོ་དེར། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ལྕམ་ཧིལ་རི་ཁི་ལིན་ཐན་གྱིས། བྱང་ཀོ་རི་ཡ་ནི་འཁོན་འཁྲུག་སློང་གཞི་དང་ཉེན་ཚབས་ཅན་གྱི་བྱ་སྤྱོད་སྤེལ་མཁན། ཁེར་རྐྱང་ཟུར་ཐོན་གྱི་སྲིད་གཞུང་ཞིག་ཡིན་པའི་སྐྱོན་བརྗོད་གནང་སྟེ། ཨ་མི་རི་ཀས་བྱང་ཀོ་རི་ཡའི་ཐོག་ལ་དཔལ་འབྱོར་གྱི་དམ་དྲག་གསར་བ་ཁག་ཅིག་བཀོད་འདོམས་བྱེད་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། དེའི་བར་ན། ཨ་མི་རི་ཀ་དང་ལྷོ་ཀོ་རི་ཡའི་མཚོ་དམག་གྲུ་གཟིངས་ཁག་གིས་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་བསྐྱར་དུ་ཉི་ཧོང་རྒྱ་མཚོའི་ནང་ལ་དམག་འཁྲབ་སྦྱོང་བརྡར་མུ་མཐུད་བྱས་ཡོད་པ་རེད།